རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་ Voice of America ཨ་རིའི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། ང་གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་ཡོན་ཏན་ཡིན། དེ་རིང་གི་ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་ནང་། གྲྭ་བློ་བཟང་ཐབས་མཁས་ལགས་སུ་རྒྱ་ནག་གཞུང་གིས་ལོ་3གྱི་ཁྲིམས་ཐག་བཅད་ཡོད་པའི་སྐོར་དང་། བོད་ཀྱི་རི་མོ་སྒྱུ་རྩལ་བ་བསྟན་འཛིན་རིག་གྲོལ་ལགས་ཀྱི་སྒྱུ་རྩལ་རི་མོ་མེ་ཊོ་པོ་ལི་ཊན་འགྲེམས་སྟོན་ཁང་གི་ནང་འགྲེམས་སྟོན་གནང་བའི་སྐོར་སོགས། གཞན་ཡང་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཧྥ་རན་སི་འགྲེམས་སྟོན་ཁང་གཉིས་ཀྱིས་བོད་ཀྱི་ཚབ་ཏུ་ཤིས་ཙང་ཟེར་བའི་ཐ་སྙད་བསྒྱུར་བཅོས་ཀྱིས་བེད་སྤྱོད་བྱས་པར། ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་བོད་མི་ཚོས་ངོ་རྒོལ་ལས་འགུལ་ཞིག་སྤེལ་གནང་འདུག། Musée Guimet au Quai Branly. ཟླ་འདིའི་ཚེས་21རེས་གཟའ་སྤེན་པ་ཉིན་ཧྥ་རན་སིའི་བོད་རང་བཙན་སློབ་ཕྲུག་ཚོགས་པས་འགྲེམས་སྟོན་ཁང་གི་མེའི་མདུན་དུ་ཉེ་དུས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནང་རྟེན་གཞི་བྱས་པའི་ཧྥ་རན་སིའི་འགྲེམས་སྟོན་ཁང་ཆེ་གྲས་གཉིས་ནང་། དབྱིན་ཇི་དང་ཧྥ་རན་སིའི་སྐད་ནང་ཊི་བེཊ་ཞེས་པའི་ཐ་སྙད་བསྒྱུར་བཅོས་བྱས་ཏེ། དེའི་ཚབ་ཏུ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ལ་འབོད་བཞིན་པའི་ཤིས་ཙང་ཞེས་པའི་ཐ་སྙད་བཀོལ་སྤྱོད་བྱེད་བཞིན་པར་ངོས་ལེན་མེད་པ་དང་། བསྒྱུར་བཅོས་བྱེད་དགོས་པའི་ཞུ་གཏུག་ལས་འགུལ་གཞི་རྒྱ་ཆེ་བོ་ཞིག་སྤེལ་གནང་སོང་། ང་ཚོ་འགྲེམས་སྟོན་ཁང་གཉིས་ཡོད་རེད་པ། འགྲེམས་སྟོན་ཁང་གཅིག་འདི་ད་ལྟ་ང་ཚོ་རྒྱབ་ལོགས་ལ་ཡོད་པ་དེ་རེད། Musée Guimet བྱས་རེད་པ། འགྲེམས་སྟོན་ཁང་གཅིག་འདི་Quai Branly རེད་པ། ཕྱི་ཟླ་9པའི་ཟླ་འགོ་ཙམ་ནས་ཧྥ་རན་སི་བོད་རིག་པ་ཞིབ་འཇུག་པ་ལྕམ་སྐུ་ཀ་ཏི་ཡ་གཙོས་པའི་བོད་དང་རྒྱ་ནག་ཨེ་ཤེ་ཡ་ཆེད་མཁས་པ་27མཉམ་འབྲེལ་གྱིས་ཡོངས་ཁྱབ་ཡིག་ཆ་ཞིག་སྤེལ་ཏེ། ཧྥ་རན་སིའི་འགྲེམས་སྟོན་ཁང་ཆེ་གྲས་དམིགས་བསལ་ཨེ་ཤེ་ཡ་དང་འབྲེལ་བའི་ལོ་རྒྱུས་རང་བཞིན་ལྡན་པའི་གནའ་ཤུལ་རིག་དངོས་མང་ཤོས་ཡོད་སའི་Musée Guimet ནང་ཊི་བེཊ་ཞེས་པའི་ཐ་སྙད་བསྒྱུར་བཅོས་བྱས་ཏེ། དེའི་ཚབ་ཏུ་ཧི་མ་ལའི་ཝོལ་ཌི་བཀོལ་སྤྱོད་བྱེད་བཞིན་ཡོད་པ་དང་། ང་ཚོ་ཉམས་ཞིབ་པ་27གྱིས་ཡོངས་ཁྱབ་ཡིག་ཆ་ཞིག་བཏོན་པ་ཡིན། གང་ཡིན་ཟེར་ན། འགྲེམས་སྟོན་ཁང་ཀེ་བོང་ལེན་དང་འགྲེམས་སྟོན་ཁང་གི་མེ་གཉིས་ནང་བོད་ཞེས་པའི་ཐ་སྙད་དེ་མེད་པ་བཟོ་གི་ཡོད་པ་ཤེས་བྱུང་། འགྲེམས་སྟོན་ཁང་ཀེ་བོང་ལེན་ནང་ཊི་བེཊ་ཞེས་པའི་ཚབ་ཏུ་ཤིས་ཙང་ཨོ་ཊོ་ནོ་མི་རི་ཇན་བེད་སྤྱོད་བྱེད་བཞིན་ཡོད་པ་དང་། འགྲེམས་སྟོན་ཁང་གི་མེའི་ནང་དུ་ཧི་མ་ལ་ཡའི་འཇིག་རྟེན་ཞེས་པ་བེད་སྤྱོད་བྱེད་བཞིན་འདུག། Musée Guimet for Himalayan World. ལུ་མོང་དུ་ཚགས་ཤོག་ནང་ང་ཚོས་ཡིག་ཆ་འགྲེམས་སྤེལ་བྱས་ནས། ཀེ་བོང་ལེན་འགྲེམས་སྟོན་ཁང་གི་དཀར་ཆག་ནང་འགོ་ནས་བོད་ཅེས་པའི་ཐ་སྙད་དེ་བེད་སྤྱོད་བྱེད་འགོ་ཚུགས་སོང་། ཡིན་ནའི་ནང་ལོགས་ཅ་དངོས་ཡོད་སར་ག་འདྲ་ཕྱིན་ཡོད་མེད་ད་ལྟ་ཤེས་མ་བྱུང་། Musée Guimet འདི་ད་ལྟ་ཡུ་རོབ་ནང་ལོགས་ལ་གཅིག་གི་ཨེ་ཤེ་ཡ་ལུང་པ་གི་འགྲེམས་སྟོན་ཁང་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་འདི་འགྲེམས་སྟོན་ཁང་ཆེ་ཤོས་འདི་ནས་བཀག་མ་ཐུབ་ན། ཨ་ནི་གཞན་པ་ཚང་མ་གི་གཞུག་གུ་ག་ལེ་ག་ལེ་བརྗེ་པོ་ཐེབས་ཡ་གི་ཉེན་ཁ་ཅིག་མཐོང་ནས་ང་ཚོ་གིས་དེ་སྐད་འབོད་དེ་གོ་སྒྲིག་ཞུས་ཡོད། ད་དེ་ནས་ང་ཚོ་ཡང་ལས་འགུལ་གཞན་པ་ཞིག་ད་ལྟ་ག་རེ་སྤེལ་བསྡད་ཡོད་ཟེར་ན། ཧྥ་རན་སི་ནང་ལོགས་ལ་འགྲེམས་སྟོན་ཁང་གཞན་པ་ནང་ལོགས་ལ་རེད་བ། བོད་དང་འབྲེལ་བ་ཡོད་པའི་རེད་བ། ད་ལྟ་དེ་འདྲའི་འགྲེམས་སྟོན་ནང་ལ་འདུག་མི་འདུག་རེད་བ། འདི་ཚོ་ནང་ལ་ཁོ་ཚོས་ཀྱི་བོད་ཀྱི་ཐ་སྙད་འདི་བསུབ་འདུག་བསུབ་མི་འདུག། ད་ལྟ་ང་ཚོ་འགྲེམས་སྟོན་ཁང་དཔེར་ན་ཆ་བཞག་ན་ཏུ་ལུ་སི་ལ་འགྲེམས་སྟོན་ཁང་འདུག། བོར་ཌོ་ལ་འགྲེམས་སྟོན་ཁང་འདུག། ང་ཚོ་ཁོ་ཚོ་ཚང་མ་ལ་འབྲེལ་བ་བྱེད་བསྡད་ཡོད། འདིར་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ས་གནས་བོད་རིགས་མི་མང་དང་བོད་དོན་རྒྱབ་སྐྱོར་བ། ས་གནས་ཡུལ་མི་བཅས་ཁྱོན་བསྡོམས་མི་གྲངས་1000ཙམ་འདུ་འཛོམས་ཀྱིས་གཞི་རྒྱ་ཆེ་བའི་ཞུ་གཏུག་ལས་འགུལ་ཐེངས་དང་པོ་དེ་སྤེལ་སོང་བ་དང་། གཟའ་འཁོར་རྗེས་མའི་གཟའ་མཇུག་ཏུ་ཧྥ་རན་སི་བོད་རིགས་ཚོགས་པས་སྣེ་ཁྲིད་དེ་ས་གནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དྲུག་ཐུན་མོང་གི་གོ་སྒྲིག་འོག་གཞི་རྒྱ་ཆེ་བའི་ཞུ་གཏུག་ལས་འགུལ་ཐེངས་གཉིས་པ་དེ་སྤེལ་རྒྱུ་ཡིན་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་གཏོང་ཞུས། གཞན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་འཇིགས་སྐུལ་དང་བོད་མིའི་སྒྲིག་འཛུགས་གཏོང་བཤིག་གི་བསམ་སྤྱོད་ཐད་ལ་བཞུགས་སྒར་དུ་རྟེན་གཞི་བྱས་པའི་ཚོགས་པ་ཆེ་ཁག་བརྒྱད་ཀྱིས་ངོ་རྒོལ་དང་སྐྱོན་བརྗོད་ཀྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་རེད། སྤྱི་ཚོགས་དྲ་རྒྱའི་སྟེང་བོད་མི་གཅིག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་དང་འཇིགས་སྐུལ། དེ་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་བཤིག་གཏོང་བའི་བསམ་སྤྱོད་བརྒྱུད་སྐུལ་བྱས་པར། བཞུགས་སྒར་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་བརྒྱད་ཀྱིས་དེ་རིང་ཕྱི་ཟླ་9པའི་ཚེས་23ཉིན་རྡ་ས་ས་གནས་འགོ་འཛིན་ཚོགས་ཁང་དུ་ངོ་རྒོལ་དང་སྐྱོན་བརྗོད་ཀྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། ཉེ་ཆར་ཨོ་གླིང་ལྷོ་ཕྱོགས་ས་ཁུལ་ཨེ་ཏི་ལེ་ཏེ་ཞེས་པར་གནས་སྡོད་དངོས་མིང་ལ་སེང་གེ་དང་། དྲ་མིང་གངས་སེང་ཟེར་མཁན་ཞིག་སྙིང་ཁམས་དོན་གྱིས་བརླན་ཏེ། རང་ཅག་གངས་ཅན་པ་ཡོངས་ཀྱི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་ཚད་ལས་བརྒལ་བའི་མཚན་སྨད་དང་། མགོན་པོ་གང་གི་སྐུ་སྲོག་ལ་འཇིགས་སྐུལ་བྱས་པ་མ་ཟད། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ལ་དགྲ་བོའི་འདུ་ཤེས་བཟུང་སྟེ། བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་བཤིག་གཏོང་བའི་བསམ་ངན་སྦྱོར་རྩུབ་ཀྱི་བརྒྱུད་སྐུལ་བྱས་པར། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་བརྒྱད་ཀྱི་ཁྱབ་ཁོངས་རྒྱ་ཆེའི་མི་མང་ཡོངས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་འཇིགས་སྐུལ་དང་བོད་མིའི་སྒྲིག་འཛུགས་གཏོར་བཤིག་གཏོང་བར་རྩོམ་འདོད་ཀྱི་མི་སྣ་དེ་འཇིགས་སྐུལ་བར་ངོས་འཛིན་གྱིས་དོ་དམ་དང་འགྲིམ་འགྲུལ་བཀག་སྡོམ་དགོས་པ། དམིགས་བསལ་བོད་མིའི་སྒྲིག་འཛུགས་དང་འབྲེལ་ཡོད་ལས་ཁུངས་ནས་ཁྲིམས་གཏུག་ཞུ་སྐུལ་སོགས་དགོས་པ་ཚོགས་པ་བརྒྱད་ཀྱིས་ཡིག་ངག་གཉིས་ཀའི་ལམ་ནས་ཞུ་སྐུལ་གནང་རྒྱུ་ཡིན་པ་གསུངས་གནང་སོང་། འདི་འདྲའི་གི་ཡོང་ཡས་དེ་ང་ཚོའི་གི་རྒྱ་གར་གི་འབྲེལ་ཡོད་ཀྱི་ཡ་ལས་ཁུངས་ལ་རེད། མི་གཞུང་ལ་རེད། ཡ་སྙན་ཞུ་ཕུལ་ཡས་རེད། འདི་འདྲའི་ཐོག་ལ་ཡ་གནོན་ཤུགས་དང་དེ་སྐོར་ལ་ཡ་འབོད་སྐུལ་ཞུ་མཁན་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་གི་གནང་དགོས་ཀྱི་འདུག་ཟེར་ནས་ང་ཚོའི་གི་ཡ་བོད་མིའི་སྒྲིག་འཛུགས་ལ་ཡ་སྙན་ཞུ་ཞུ་གི་རེད། གང་ཅི་རྡོག་རྡོག་དེ་ཁོ་དེ་ཡོང་མ་ཆོག་ཟེར་ཡ་རྒྱུ་མཚན་དེ་གང་ཅི་ཁོ་འདི་པར་ཡོང་བ་དང་ཁོ་དང་འབྲེལ་བ་ཡོད་པ་དེ་འདྲས་འདི་པར་ཡོང་བ་ཡིན་ན། གང་ཅི་སྐུ་ཕྱྭ་ལ་ཡ་ ཡ་ཉེན་ཁ་ཡོད་པ་དེ་གསལ་པོ་ཡིན་ཙང་ཚང་མ་དེ་འདྲའི་གི་རྒྱུ་མཚན་ཐོག་ནས་ང་ཚོས་དེ་མེད་པ་བྱེད་དགོས་ཡོད་ཟེར་འདི་ཞུ་དགོས། དེ་དང་ཕྱོགས་མཚུངས་གོང་གི་གནས་ཚུལ་དེ་དང་འབྲེལ་ནས་ཉེ་ལམ་ཚོགས་མ་ཐག་པའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་ཏུའང་ངོ་རྒོལ་དང་སྐྱོན་བརྗོད་གནང་ཡོད་པ་རེད། གཞི་རྩའི་དེ་རིང་གི་གསར་འགོད་གསལ་བསྒྲགས་དེ་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ། བོད་རྒྱལ་ཡོངས་མང་གཙོ་ཚོགས་པ། དབུ་མའི་ལམ་མི་མང་ལས་འགུལ་ཁང་། ཆོལ་ཁ་གསུམ་གྱི་སྒྲིག་འཛུགས་བཅས་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། དེ་བཞིན་བོད་རྔ་བ་ཀིརྟི་དགོན་པའི་དཔེ་མཛོད་འགན་འཛིན་ཟུར་པ་གྲྭ་བློ་བཟང་ཐབས་མཁས་ལགས་སུ་རྒྱ་ནག་གཞུང་གིས་ལོ་3གྱི་ཁྲིམས་ཐག་བཅད་ཡོད་པ་རེད་འདུག། ཉེ་ཆར་རྒྱ་ནག་གཞུང་གིས་གསང་བའི་ཁྲིམས་ར་ཚོགས་ཏེ་ལོ་3གྱི་ཁྲིམས་ཐག་བཅད་པའི་གྲྭ་བློ་བཟང་ཐབས་མཁས་ལགས་ནི། རྨེ་རུ་མ་རུ་ཆེན་གསུམ་པ་ནས་ཡིན་ཞིང་ཕ་མིང་ལ་ཁ་བརྩོན་དང་མ་མིང་ལ་ཞོགས་ཀ་ཟེར་གྱི་ཡོད་ཅིང་། འདི་གའི་གསར་འགོད་པས་དེ་རིང་སྤྱི་ཟླ་9པའི་ཚེས་23ཉིན་གནས་ཚུལ་འདི་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། 2024གི་སྤྱི་ཟླ་9པའི་ནང་ལ་ད་ལྟ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཐབས་མཁས་ལགས་ཁོ་རང་རྒྱ་ནག་གཞུང་གིས་ལོ་3ཁྲིམས་ཐག་བཅད་གནང་ཤག། འདི་སྔོན་ལ་2023གྱི་སྤྱི་ཟླ་6པའི་ནང་ལ་ཁོ་རང་རྒྱ་ནག་གིས་འདུ་ཤེས་ནས་བཙོན་བཟུང་བྱས་བྱས་འདི་རྗེས་ལ་གནས་ཚུལ་འདི་མཁོ་སྒྲུབ་མ་བྱུང་བར་ཁོ་རང་གར་སོང་ཆ་མེད་དུ་ཕྱིན་པ་རེད། འདི་སྔོན་ལ་2017ནས་18བར་དུ་ད་ལྟ་ཀིརྟི་དགོན་པའི་ནང་ཡོད་པའི་བླ་མ་ཕྱོགས་གཏོགས་ལགས་ཁོ་རང་འདས་གྲོངས་སུ་ཕྱིན་པའི་སྐབས་སུ་རྒྱ་ནག་གཞུང་གིས་ཁོ་རང་སྒོ་ནས་ཀིརྟི་དགོན་པའི་ནང་ཕྱིན་རྗེས་ཁོ་རང་ལ་བཙན་ཁྲིད་དང་དེ་ག་ནང་བཞིན་གྱི་བཀག་ཉར་བྱས་རྗེས་དྲི་བ་དྲིས་ལན་མང་པོ་ཞིག་གནང་ཤག། སྐབས་དེ་དུས་རྒྱུ་མཚན་གཅིག་དེ་ད་ལྟ་ཁོ་རང་གིས་ཀིརྟི་དགོན་པའི་བླ་མ་དང་དེ་ག་ནང་བཞིན་གྱི་གོང་ས་མཆོག་གི་ཆེད་དུ་རྒྱ་གར་ལ་བསྔོ་རྟེན་དང་སྐྱབས་རྟེན་གྱི་ཆེད་དུ་རྒྱ་ནག་གི་སྒོར་མོ་ཡོན་2000ཅིག་ཕུལ་གནང་ཤག། འདིའི་རྒྱུ་མཚན་དེ་ལ་བརྟེན་ནས་རྒྱ་ནག་གཞུང་གིས་ཁོ་རང་ལ་བཀག་ཉར་གྱི་བཙན་ཁྲིད་མང་པོ་ཞིག་གནང་ཤག། དེ་བཞིན་གྲྭ་བློ་བཟང་ཐབས་མཁས་ལགས་ཀྱིས་དེ་སྔ་རྔ་བ་ཀིརྟི་དགོན་པའི་དཔེ་མཛོད་དོ་དམ་པའི་ཕྱག་ལས་གནང་བའི་སྐབས། རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་ཁག་གཙོས་པའི་བཙན་བྱོལ་ནང་གི་དགོན་སྡེ་ཁག་ནས་འདོན་སྤེལ་གནང་བའི་དཔེ་ཆ་ཁག་བོད་ནང་དུ་པར་སྐྲུན་དང་། ཕྱི་ཕྱོགས་བོད་མིར་འབྲེལ་བ་བྱས་པའི་ཉེས་མིང་འོག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་ཞིག་ཡིན་པ་རེད་འདུག། གཞི་རྩའི་རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་ཀྱི་གནད་དོན་ལ་ཁ་གཡར་ཏེ། བོད་ནང་དུ་བོད་ཀྱི་སྐད་ཡིག་སྲུང་སྐྱོང་བྱེད་མཁན་དང་བོད་ཀྱི་ཆབ་སྲིད་བཙོན་པ་དང་བཙོན་ཟུར། དེ་བཞིན་རིག་གཞུང་སྲུང་སྐྱོང་བྱེད་མཁན་རྣམས་ལ་དམ་དྲག་སྣ་ཚོགས་བྱས་དང་བྱེད་མུས་ཡིན་པ་དང་། དེས་མ་ཟད་བོད་ནང་གི་བོད་མི་ཚོས་ཕྱི་བཞུགས་བོད་མི་རྣམས་དང་འབྲེལ་བ་བྱས་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་ཚགས་བྱས་པ་སོགས་ལ་དམ་དྲག་གིས་ཁ་བྲལ་རིང་ལུགས་པའི་ཉེས་མིང་བཏགས་ཏེ། གང་བྱུང་འཛིན་བཟུང་བཙོན་འཇུག་བྱས་པ་དང་། གར་སོང་ཆ་མེད་དུ་གྱུར་བཅུག་གི་ཡོད་པ་མ་ཟད། གསང་བའི་སྒོ་ནས་ཁྲིམས་བཤེར་གྱིས་བདེན་པ་མེད་པའི་ཁྲིམས་ཐག་ཀྱང་བཅད་དང་གཅོད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། བསམ་བློའི་རྣམ་ཐར། Biography of a Thought། ཞེས་བོད་ཀྱི་རི་མོ་སྒྱུ་རྩལ་བ་བསྟན་འཛིན་རིག་གྲོལ་ལགས་ཀྱིས་བྲིས་གནང་བའི་རི་མོའི་འགྲེམས་སྟོན་ཞིག་ཕྱི་ཟླ་9པའི་ཚེས་19ནས་ལོ་རྗེས་མའི་ཕྱི་ཟླ་དང་པོའི་ཚེས་12བར་ནིའུ་ཡོག་གི་མེ་ཊོ་པོ་ལི་ཊན་འགྲེམས་སྟོན་ཁང་དུ་འགྲེམས་སྟོན་བྱེད་འགོ་བཙུགས་གནང་ཡོད་པ་རེད། ཁོང་གི་རི་མོའི་འགྲེམས་སྟོན་དེ་དག Mandala Mapping the Buddhist Art of Tibet། བོད་བརྒྱུད་ནང་བསྟན་གྱི་རི་མོའི་སྒྱུ་རྩལ་འགྲེམས་སྟོན་ཞེས་པའི་བརྗོད་གཞིའི་ཁོངས་སུ་གོ་སྒྲིག་ཞུས་ཡོད་པ་དང་། ཁོང་གི་རི་མོ་དེ་དག་གིས་དེང་རབས་ཀྱི་ཁོར་ཡུག་དང་སྤྱི་ཚོགས་ཀྱི་གནས་བབ་སོགས་ལ་གཞིགས་ནས་བསམ་བློ་གཏོང་སའི་གཞི་རྩ་བསྐྲུན་ཐབས་ལ་དམིགས་ཏེ། རི་མོ་དེ་དག་གྱང་ངོས་སུ་བཀལ་ཡོད་པ་མ་ཟད། གདན་ཐོག་ལ་ཡང་རི་མོ་བྲིས་ཡོད་པའི་རྣམ་པ་འདྲ་མིན་གྱི་ཐོག་ནས་ཁོང་གིས་ལོ་ལྔའི་རིང་སྐུ་ལས་བསྐྱོན་པའི་འབྲས་བུ་ཞིག་ཡིན་པ་རེད་འདུག། དེ་བཞིན་སྲོལ་རྒྱུན་གྱི་ཆ་ནས་བསམ་བློའི་འགྲོ་སྟངས་དེ་དག་དཀྱིལ་འཁོར་གྱི་རྣམ་པའི་ཐོག་ནས་འགྲེལ་བརྗོད་བྱ་སྲོལ་ཡོད་པ་བཞིན། ཁོང་གིས་བྲིས་པའི་དཀྱིལ་འཁོར་གྱི་རི་མོ་དེ་ཡིས་འགྲེམས་སྟོན་གཟིགས་མོ་བ་ཚོར་ཁོང་རང་ཉིད་ཀྱི་སེམས་ནང་འཁྲིད་པ་ལྟ་བུའི་མྱོང་བ་བསྐྲུན་ཐབས་དང་། དེ་ག་ནང་བཞིན་མི་ཚང་མ་གཅིག་ལས་གཅིག་བརྟེན་དང་གཅིག་མཚུངས་ཀྱི་རྣམ་པ་སྟོན་ཐུབ་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། གཞན་ཡང་བོད་བརྒྱུད་ནང་བསྟན་གྱི་རི་མོའི་སྒྱུ་རྩལ་འགྲེམས་སྟོན་ཞེས་པའི་འགྲེམས་སྟོན་འདིའི་ཁོངས་སུ་ཧི་མ་ལ་ཡའི་ཁུལ་གྱི་ནང་བསྟན་རིག་གནས་དང་འབྲེལ་བའི་སྒྱུ་རྩལ་གྱི་འདྲ་གཟུགས་སྣ་ཚོགས་ཤིག་གོ་སྒྲིག་ཞུས་པའི་ནང་། གཙོ་བོ་དུས་རབས་11ནས་15བར་གྱི་རི་མོ་དང་མཚོན་ཆ། རོལ་མོ། དེ་བཞིན་དངོས་རྫས་འདྲ་མིན་ཁྱོན་100ལྷག་འགྲེམས་སྟོན་བྱས་ཡོད་འདུག། མཚམས་འདི་ནས་ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་འདི་སྙན་སྒྲོན་ཞུས་གྲུབ་པ་ཡིན། ཐུགས་རྗེ་ཆེ།